ཨ་རིའི་བདམས་ཐོན་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་དགུང་ལོ་80་ལ་ཕེབས་པའི་དམག་སྤྱི་ཟུར་པ་ཁེ་ཐི་ཁེ་ལོག་ལགས་ཡུ་ཁུ་རེན་དང་ཨུ་རུ་སུ་ཡི་དམིགས་བསལ་སྐུ་ཚབ་ཏུ་མཚན་འདོན་གནང་ཡོད་པ་དང་། ཁོང་ནི་ཊམ་ཡི་ལས་དུས་དང་པོ་ཡི་སྐབས་ལ་རྒྱལ་ཁབ་བདེ་འཇགས་ལྷན་ཚོགས་ཀྱི་སློབ་སྟོན་པའི་ཐུགས་འགན་བཞེས་མྱོང་ཡོད་པ་རེད། ཊམ་ཡི་ལས་དུས་དང་པོ་ཡི་སྐབས་སུ། ཨ་རི་ཡི་ཡུ་ཁུ་རེན་གྱི་དམིགས་བསལ་སྐུ་ཚབ་ཟུར་པ་ཁར་ཊི་ཝོལ་ཁ་ལགས་ཀྱིས་དེ་དོན་བདམས་ཐོན་སྲིད་འཛིན་མཆོག་གིས་མཚན་འདོན་འོས་ཤིང་འཚམས་པ་ཞིག་གནང་སོང་ཞེས་གསུངས་འདུག། He's an experienced military leader. ཁོང་ནི་ཉམས་མྱོང་ཕུན་སུམ་ཚོགས་པ་ཡོད་མཁན་གྱི་དམག་དཔོན་ཞིག་ཡིན་པ་དེ་གལ་ཆེན་པོ་རེད། ཁོང་དང་སྲིད་འཛིན་ཊམ་རྣམ་པ་གཉིས་བར་ལ་འབྲེལ་བ་ཧ་ལས་པ་ཡག་པོ་ཡོད་ཙང་ཁོང་རྣམ་གཉིས་བར་ལ་ཁ་ཐུག་འབྲེལ་བ་མཐུད་ཐུབ་ཀྱི་རེད། ཁོང་གིས་ཊམ་ཡི་དགོངས་དོན་ཇི་བཞིན་ཡུ་ཁུ་རེན་གྱི་དམག་འཁྲུག་དེ་མགྱོགས་པོ་མཇུག་སྒྲིལ་གནང་གི་རེད། Reality on the ground and the messages back from any parties. ད་ལན་མཚན་འདོན་གནང་བའི་ཨ་རིའི་ཨང་དང་པོ་འཛིན་པའི་སྲིད་བྱུས་ཉམས་ཞིབ་ཁང་གི་ཨ་རི་ཡི་བདེ་འཇགས་ལྟེ་གནས་ཀྱི་མཉམ་འབྲེལ་འགན་འཛིན་ཁེ་ཐི་ཁེ་ལོག་ལགས་ཀྱིས་ཡུ་ཁུ་རེན་གྱི་དམག་འཁྲུག་མཇུག་སྒྲིལ་ཡོང་ཐབས་ཀྱི་འཆར་གཞི་ཞིག་བྲིས་ཡོད་པ་དང་། ཁོང་གི་གོམ་པ་དང་པོ་དེ་མེ་འཕེན་མཚམས་འཇོག་དང་ཞི་བའི་གྲོས་མོལ་གྱི་ལམ་ནས་གནད་དོན་ཐག་གཅོད་གནང་རྒྱུ་དེ་ཡིན་པ་རེད། ཁོང་གིས་བཏོན་པའི་འཆར་གཞི་ལྟར་ན། གལ་ཏེ་ཡུ་ཁུ་རེན་གྱི་ཕྱོགས་ནས་ཨུ་རུ་སུ་དང་ཞི་བའི་གྲོས་མོལ་གནང་རྒྱུ་ཡི་ཞལ་བཞེས་གནང་ཚེ། ཨ་རི་ཡིས་མུ་མཐུད་ནས་ཡུ་ཁུ་རེན་ལ་གོ་མཚོན་མཁོ་སྤྲོད་གནང་རྒྱུ་དང་། ཨུ་རུ་སུ་གྲོས་མོལ་ནང་ལ་མཉམ་ཞུགས་བྱ་ཆེད་ཡུ་ཁུ་རེན་ནུབ་ཆིངས་ཁོངས་སུ་འཛུལ་ཞུགས་བྱ་རྒྱུ་ངང་འཐེན་གྱིས་བདེ་འཇགས་ལ་ཁག་ཐེག་ཡོང་བར་བྱ་རྒྱུ་དེ་ཡིན་པ་རེད། ཁེ་ཐི་ཁེ་ལོག་ལགས་ཀྱིས་བྷའི་ཌེན་གཞུང་འཛིན་གྱིས་དམག་དོན་གྱི་ཐོག་ནས་ཡུ་ཁུ་རེན་ལ་རྒྱབ་སྐྱོར་འདང་ངེས་ཤིག་བྱས་མེད་པའི་ཐད་ལ་སྐྱོན་བརྗོད་གནང་འདུག། དེ་དོན་ཨོ་བྷ་མ་གཞུང་འཛིན་སྐབས་ཀྱི་ཨུ་རུ་སུ་དང་ཡུ་ཁུ་རེན། ཡོ་རོབ་དང་ཨེ་ཤ་ཡ་སྐམ་ས་ཆེན་མོ་ཡི་ལས་དོན་ལ་ཐུགས་འགན་རྐང་བཞེས་གནང་མཁན་རྒྱལ་སྲུང་དྲུང་ཆེ་གཞོན་པའི་ཕྱག་རོགས་ཨེ་ཝེ་ལིན་ཧྥ་ཁེ་སི་ལགས་ཀྱིས་ཀྱང་མོས་མཐུན་ཡོད་པ་གསུངས་འདུག། He has rightly put his finger on some of the weaknesses. ཁོང་གིས་ད་ལྟའི་གཞུང་འཛིན་དང་དེ་སྔོན་གྱི་གཞུང་འཛིན་སྐབས་འགའ་ཤས་རིང་གི་ཞན་ཆ་གསལ་སྟོན་གནང་ཡོད་པ་རེད། ད་ལན་ཁོང་མིང་འདོན་གནང་བ་དེ་འགོ་ཡག་པོ་ཞིག་ཚུགས་གནང་སོང་། ཁོང་གིས་ཊམ་ཡི་དགོངས་དོན་ལྟར་དམག་འཁྲུག་མཇུག་སྒྲིལ་འཇུག་གི་རེད། ཡུ་ཁུ་རེན་གནས་ཐུབ་རྒྱུ་དེ་ཨ་རི་ལ་མཚོན་ན་ཧ་ཅང་གལ་འགངས་ཆེན་པོ་རེད། Who's a capable expert. He understands that ཁེ་ཐི་ཁེ་ལོག་ལགས་བསྐོ་བཞག་གནང་བ་དེ་རྟགས་མཚན་བཟང་པོ་ཞིག་ཡིན་པ་ཙམ་མ་ཟད། མར་ཁོ་རུ་བི་ཨོ་ཡང་གནས་སྟངས་ཧ་ཅང་མགོ་ཚོས་མཁན་ཞིག་རེད། United States. དེ་བཞིན་མའི་ཁལ་ཝོལ་ཚ་ལགས་ཀྱིས་ཨེག་སི་དྲ་ཚིགས་ཐོག་ལ་ཁེ་ཐི་ཁེ་ལོག་ལགས་ནི་ཡུ་ཁུ་རེན་གྱི་དམག་འཁྲུག་དེ་ཞི་བའི་སྒོ་ནས་ཐག་གཅོད་གནང་མཁན་ཞིག་རེད་ཅེས་བསྔགས་བརྗོད་གནང་འདུག། གོང་ཞུས་ཀྱི་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་ཕུན་ཚོགས་ལྷུན་གྲུབ་ཡིན།